བཀྲ་ཤིས་བདེ་ལེགས། ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་ངོས་ནས། བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོར་ཐུགས་སྣང་དང་ད་ག་ནང་བཞིན་གྱི་རང་འགན་ཁུར་དུ་བཞེས་པའི་ཐོག་ནས་ང་རང་ཚོའི་འོས་བསྡུ་ཆེན་མོར་ཆ་ཤས་བཞེས་མཁན་ཡོངས་ལ་ཡ་གཏམ་བཟང་ཅིག་ཞུ་ཡ་ཡོད། གཏམ་བཟང་དེ་གང་ཡིན་ཞུས་པ་ཡིན་ན། ཕྱི་ལོ་2026ལོ་གི་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་གི་ལས་རིམ་དེ་འགྲོ་བཞིན་པ་རེད་ལ། ཨ་ནི་ཅིག་ནམ་རྒྱུན་ནས་ང་ཚོ་གསར་འགྱུར་བརྒྱུད་ལམ་དེ་ཨ་ནི་དམངས་གཙོའི་ཀ་བ་བཞི་པ་ཡིན། Media, the fourth pillar of democracy ཞུ་གི་ཡོད་པ་ནང་བཞིན་གྱི་དངོས་གནས་ཀྱི་དམངས་གཙོ་གི་ལམ་ལུགས་ནང་ལ་ཡ་གསར་འགྱུར་བརྒྱུད་ལམ་གྱི་འགན་ཆེན་པོ་ལེན་དགོས་ཡ་དང་། གསར་འགྱུར་བརྒྱུད་ལམ་དེ་མེད་ཐབས་མེད་པ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ང་ཚོ་གི་ད་ཅིག་རྒྱལ་སྤྱི་གི་གནས་སྟངས་ལ་ཅིག་བལྟས་པ་ཡིན་ན་ཡང་། རྒྱལ་སྤྱི་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་དཔེ་བཞག་ན་ཨ་ནི་ཅིག་New York Times། BBC། Washington Post། དེ་ཚོ་གི་ཅིག་དངོས་གནས་ཀྱི་ཅིག་འོས་བསྡུ་གི་བརྒྱུད་རིམ་ཁྲོད་ལ་ཡ་ཨ་ནི་འཆར་གཞི་ལེན་སྟངས་དང་། ལྷག་པར་དུ་མི་མང་ལ་ཡ་གནས་ཚུལ་མཁོ་སྤྲོད་བྱེད་སྟངས་དེ་དངོས་གནས་ཅིག་ཆ་ཚང་བ་ཅིག་དང་། ལྷག་པར་དུ་མི་སུ་འདྲ་ཅིག་གིས་བལྟས་པ་ཡིན་ན་ཡང་དེ་ཅིག་ལྟ་ཆོག་ཆོག་དེ་འདྲའི་གི་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཀྱི་ཡོད་པ་དེ་ཧ་ཅང་གི་དར་སྲོལ་ཆེན་པོ་རེད། ད་ཡིན་ན་ཡང་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཆ་མཚོན་པ་ཡིན་ན། འདས་པའི་མི་ལོ་25ལྷག་རིང་གི་འོས་བསྡུ་གི་བརྒྱུད་རིམ་དང་དེའི་གི་ལོ་རྒྱུས་དེ་ཚོ་ཡིག་ཚགས་ཆ་ཚང་བ་ཅིག་དང་ཨ་ནི་ཅིག་ལྟ་ཆོག་ཆོག་ཅིག་མེད་པ་ཡིན་དུས། ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་ངོས་ནས་ད་འདས་པའི་ཟླ་བ་མང་པོའི་རིང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་དང་། གསར་འགྱུར་བརྒྱུད་ལམ་ད་ག་ནང་བཞིན་གྱི་འབྲེལ་ཡོད་དོ་བདག་མང་པོ་ཅིག་ལ་ཡ་འབྲེལ་བ་ཞུ་བའི་ཐོག་ནས་ཡིག་ཚགས་མང་པོ་ཅིག་བསྡུ་རུབ་ཞུས་ཡོད་ལ། དེ་ཡང་2000ལོ་ནས་བཟུང་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མ་འོངས་རྒྱང་གཟིགས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་དེ་མི་མང་གིས་ཐད་ཀར་འོས་འདེམས་གནང་བའི་གི་ལམ་བཟང་དེ་ཁྲིད་པ་དང་། དུས་དེ་ནས་བཟུང་སྟེ་འདས་པའི་མི་ལོ་25ལྷག་གི་རིང་ལ་ཡ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་ལ་ཡ་ཕྱོགས་ཡོངས་ནས་འགྱུར་བ་ག་ཚོད་ཙམ་འགྲོ་འདུག་འཕེལ་རྒྱས་ག་ཚོད་ཙམ་འགྲོ་འདུག་ད་ད་ལྟའི་ཆ་ལ་ང་ཚོའི་བཙན་བྱོལ་བོད་མིའི་འོས་བསྡུ་གི་གནས་སྟངས་ལ་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་གི་རྒྱལ་ཁབ་མ་འདྲ་བ་25ལྷག་ད་རྒྱལ་སྤྱིའི་རང་བཞིན་གྱི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་གི་ལས་རིམ་དེ་འགྲོ་བཞིན་པ་རེད་ལ། འདི་ད་ཅིག་ང་ཚོ་གི་འོས་བསྡུ་གི་དྲ་རྒྱ་གསར་བ་དེའི་ནང་ལོགས་ལ་ཨ་ནི་རྒྱལ་ཁབ་དང་ཡང་ན་ས་ཁུལ་གང་དུ་སྲིད་སྐྱོང་གི་འོས་མི་སུ་ལ་འོས་གྲངས་ག་འདྲ་ག་ཚོད་ཙམ་ཐོབ་བཞག་དེ་ཅིག་ས་ཁྲ་རང་གི་ཐོག་ནས་ལྟ་ཡ་ཡོད་པ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་ད་དེང་སང་དར་སྲོལ་ཆེ་བའི་གི་ད་ཅིག་འཕྲེད་ཐིག་གི་རང་གི་ཐོག་ནས་ཨ་ནི་ཅིག་སྲིད་སྐྱོང་གི་གྲུབ་འབྲས་དེ་ཨ་ནི་ཅིག་ཁོ་བརྒྱ་ཆ་གི་སྒང་ནས་ལྟ་ཡ་ཡོད་པ་དེ་འདྲ་ཅིག་བཟོས་ཡོད། བཙན་བྱོལ་བོད་མིའི་འོས་བསྡུ་གི་དྲ་རྒྱ་འདི་གི་ཐོག་ནས་འདས་པའི་མི་ལོ་25རིང་གི་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་གི་འཕེལ་རིམ་དང་། མ་འོངས་པ་ལ་ཡང་ང་ཚོ་བཙན་བྱོལ་བོད་མིའི་འོས་བསྡུ་དེ་འཕེལ་ཕྱོགས་ག་འདྲ་ཅིག་ལ་འགྲོ་ཐུབ་ཀྱི་ཡོད་མེད་དེ་ཨ་ནི་ཅིག་ཉམས་ཞིབ་པ་ཅིག་གིས་ཉམས་ཞིབ་གནང་བ་ཡིན་ན་ཡང་ཨ་ནི་ཅིག་ཁོ་གྲངས་རྩིས་རང་གི་ཐོག་ནས་ལྟ་ཡ་ཡོད་པ་དེ་འདྲས་ཅིག་བཟོས་ཡོད་ལ། ང་ཚོའི་དྲ་རྒྱ་གསར་བ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ནས་མི་ལོ་36འཁོར་བའི་གི་སྐལ་བཟང་གི་ཉིན་མོ་དང་བསྟུན་ནས་ཤར་གཏོང་ཞུ་གི་ཡིན། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་འདི་ནི་ང་ཚོ་བོད་ཀྱི་དུས་བབ་གསར་ཁང་གི་བོད་ཡིག་དང་དབྱིན་ཡིག་སྐད་ཡིག་གཉིས་ལྡན་གྱི་བཙན་བྱོལ་བོད་མིའི་འོས་བསྡུའི་དྲ་ཚིགས་གསར་བ་དེ་ཡིན། དྲ་ཚིགས་འདིའི་མདུན་ངོས་སུ་མཐོང་བཞིན་པ་དེ་ཕྱི་ལོ་2020དང་21ལོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུའི་གྲུབ་འབྲས་རེད། སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དེ་བཙན་བྱོལ་བོད་མིའི་འོས་བསྡུའི་ཁྱབ་ཁོངས་ལྷོ་བྱང་ཨ་རི་དང་ཡུ་རོབ་དང་ལྷོ་ཨ་ཧྥེ་རི་ཀ། ཨོ་གླིང་དང་ལྷོ་ཤར་ཨེ་ཤེ་ཡ། དེ་བཞིན་རྒྱ་གར་གྱི་འོས་བསྡུའི་ས་ཁུལ་ཆེ་གྲས་17ཡི་འོས་བསྡུའི་གྲུབ་འབྲས་ལ་གཟིགས་ཐུབ། དེ་ཙམ་དུ་མ་ཟད། ས་ཁྲའི་ལམ་ནས་ཀྱང་གནས་ཡུལ་སོ་སོའི་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་ལ་གཟིགས་ཐུབ་པ་དང་། དེ་བཞིན་ཆོལ་གསུམ་ཆོས་བརྒྱུད་དང་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་མི་མང་སྤྱི་འཐུས་དང་། སྤྱི་འཐུས་འཕོ་བ་དང་ཚབ་གསར་བཅས་ཀྱི་གནས་ཚུལ་མདོར་བསྡུས་བཀོད་ཡོད། དེ་ནས་ང་ཚོས་གནས་ཚུལ་རྒྱས་པ་ཞེས་པ་འདི་ལ་བསྣུན་ཚེ། ཕྱི་ལོ་2026ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་གནས་ཚུལ་ཐོན་ཡོང་གི་རེད། སྲིད་སྐྱོང་གི་ཐོག་ནས་བསྣན་པ་ཡིན་ན་སྲིད་སྐྱོང་འོས་མིའི་གནས་ཚུལ་ཐོན་ཡོང་གི་རེད་ལ། དེ་བཞིན་སྤྱི་འཐུས་ཀྱི་ཐོག་ནས་བསྣན་པ་ཡིན་ན་སྤྱི་འཐུས་ཀྱི་གནས་ཚུལ་ཡང་ཐོན་ཡོང་གི་རེད། ཡང་ཁྱེད་རང་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་གནས་ཚུལ་ཞིབ་ཕྲ་གཟིགས་འདོད་ཡོད་ཚེ། གནས་ཚུལ་ཞིབ་ཕྲ་ཞེས་པའི་འདིའི་ཐོག་ཏུ་བསྣན་པ་ཡིན་ན་སྲིད་སྐྱོང་དང་སྤྱི་འཐུས་ཀྱི་གནས་ཚུལ་རྒྱས་པ་ཚང་མ་གཟིགས་ཐུབ་ཀྱི་ཡོད། དེ་རྗེས་དབྱེ་ཞིབ་ཞེས་པའི་ཚན་པ་འདིའི་ནང་དུ། འདི་ག་གསར་ཁང་གིས་འདས་པའི་ལོ་ངོ་25འི་རིང་བཙན་བྱོལ་བོད་མིའི་མང་གཙོའི་འོས་བསྡུ་དང་འབྲེལ་ནས་འོས་མི་རྣམས་ནས་འོས་ཤོག་ཁྱོན་ག་ཚོད་ཅིག་འཕངས་ཡོད་མེད་དང་། འོས་བསྡུ་ཐེངས་ག་ཚོད་རིང་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ལ་དབྱེ་ཞིབ་བྱས་ཡོད་པ་མ་ཟད། ཚན་པ་འདིའི་མཇུག་ཏུ། ད་སྔ་བར་བཙན་བྱོལ་བོད་མིའི་ལོ་རྒྱུས་ཁྲོད་འོས་གྲངས་མཐོ་ཤོས་ཀྱི་བཀའ་བློན་ཁྲི་པའམ་སྲིད་སྐྱོང་ལྔ་དང་སྤྱི་འཐུས་10་ངོ་སྤྲོད་ཞུས་ཡོད། དེ་བཞིན་གསར་འགྱུར་ཚན་པ་འདིའི་ནང་དུ། ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་གཞུང་འབྲེལ་གནས་ཚུལ་དང་། འདི་ག་གསར་ཁང་གིས་སྤེལ་བའི་འོས་བསྡུ་དང་འབྲེལ་བའི་ཡིག་སྣེ་གཉིས་ཀྱི་བཅར་འདྲི་སོགས་ལ་གཟིགས་ཐུབ་ཀྱི་ཡོད། མཐའ་མ་དེ་རྒྱུན་ཤེས་ཞེས་པའི་ཚན་པ་འདིའི་ནང་དུ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ཆོས། འོས་འཕེན་པའི་ཆ་རྐྱེན་སོགས་ཀྱི་གནས་ཚུལ་ཆ་ཚང་བཀོད་ཡོད། ང་ཚོའི་འོས་བསྡུའི་དྲ་རྒྱ་འདིའི་ནང་དུ། ཕྱི་ལོ་2000་ནས་བཟུང་མི་མང་གིས་མང་གཙོའི་ལམ་ནས་འོས་འདེམས་གནང་བའི་བཀའ་བློན་ཁྲི་པ་དང་ད་ལྟའི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་རྣམ་པའི་ལོ་རྒྱུས་དང་འོས་གྲངས་སོགས་རིམ་འགོད་ཞུས་ཡོད། རྣམ་པ་ཚོས་འདས་པའི་བཙན་བྱོལ་བོད་མིའི་མང་གཙོའི་འོས་བསྡུ་དང་འབྲེལ་བའི་ལོ་རྒྱུས་དང་། འབྱུང་འགྱུར་ཕྱི་ལོ་2026་ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་གནས་ཚུལ་ཁུངས་ལྡན་དང་ཁ་གསལ། སྟབས་བདེ་བཅས་ལ་གཟིགས་འདོད་ཚེ། ང་ཚོའི་འོས་བསྡུའི་དྲ་ཚིགས་འདི་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས་ཞུ། ང་ཚོའི་འོས་བསྡུའི་དྲ་ཚིགས་ཀྱི་ཁ་བྱང་ནི། www.election.tibettimes.net་ཡིན།